ས་མཆོག་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཞེ་ན། དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་མཆོག་གི་བཀའ་སློབ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ཉེ་ལམ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱལ་མཚན་དཔལ་བཟང་པོ་མཆོག་བྱང་ཨ་རིའི་ཁུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་དགུ་སྟོན་གྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་པ་དང་སྟབས་བསྟུན། བྱང་ཨ་རིའི་ཁུལ་དུ་ཡོད་པའི་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་དགེ་འདུན་པ་དང་ད་ག་ནང་བཞིན་གྲྭ་ཟུར་ཁག་ཅིག་ལ་བཀའ་སློབ་གནང་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ད་ཐོག་མའི་ཆ་ལ་ང་ཚོ་གྲྭ་ཚང་གི་ད་སྤྱི་བཏང་གི་ད་ཨ་རི་ལ་གྲྭ་ཚང་གི་ཆོས་ཚོགས་ད་ཁ་ཤས་ཡོད་པ་འདི་སྔོན་མ་ནས་ཧ་གོ་གི་ཡོད་རེད། ད་ཡིན་ནའི་ཉེ་བའི་ཆར་ལ་ང་ཚོ་ནིའུ་ཡོག་རང་ལ་ཆོས་ཚོགས་བཙུགས་ཡོད་རེད་ཟེར་ཅིག་ད་ངས་ཁྱུག་ཙམ་གོ་བ་ཅིག་མ་གཏོགས། ང་དེ་ཡང་ད་ལྟ་གྲྭ་ཚང་ལ་བསྡད་ཡ་དང་ཕ་གི་ནི་ཁྲི་ཐོག་སྒང་ལ་བསྡད་ཡ་གཉིས་བྱས་ན། ཨ་ནི་ཁྲི་ཐོག་སྒང་ལ་བསྡད་ཡ་དེ་ད་ཤུགས་ཆེ་དྲགས་བཞག་དུས་གྲྭ་ཚང་ནང་ཁོངས་ཀྱི་ཅིག་ག་རེ་དེ་ངས་ཞེ་དྲག་གོ་གི་ཡོད་མ་རེད། བྱས་ཙང་ད་དེ་རིང་ང་ཚོ་དེ་དངོས་སུ་མཇལ་ཐུབ་པ་དེ་ལ་དཔེ་མི་སྲིད་པའི་ནི་དགའ་བོ་བྱུང་། ཨ་ནི་ཚོགས་གཙོ་ནི་དགོངས་དག་མིང་འདི། ཀུན་དགའ་དབང་འདུས། ཀུན་དགའ་དབང་འདུས་ལགས། ཨོ། ཀུན་དགའ་དབང་འདུས་ལགས། ཨ་ནི་ངས་མིང་འདི་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་བོད་ནས་གྲྭ་པ་ཡིན་དེ་ངས་ཨ་ནི་འདི་བ་ལ་ཅིག་སློབ་སྦྱོང་མཐོན་པོ་གནང་དེ་ངས་ཅིག་ང་ཚོའི་མི་ཚང་མ་ཆོས་ཚོགས་བཙུགས་ན་ཨ་ནི་ཅིག་འདི་བ་གི་ཡིག་ཆ་དང་འདིའི་སྒང་རྒྱུས་ཡོད་མཁན་གྱི་ཨ་ནི་མི་ཅིག་ཡོད་རེད་ཟེར་བྱས་ང་མཁན་པོ་སྐབས་ལ་ང་ཚོ་ད་ལྟ་བློ་བཟང་ཟེར་བ་རེད། ཀླུ་འབུམ་པ། ང་ཚོ་སྐབས་ལ་ཕ་གི་ཅིག་སླེབས་སོང་། བློ་བཟང་ཟེར་བ་རེད། མགོ་མེད་བློ་བཟང་། ཁོ་རང་ཡར་ཡོང་ནས་ད་ང་ཚོ་ནིའུ་ཡོག་ལ་ཆོས་ཚོགས་ཅིག་བཙུགས་དགོས་ཀྱི་འདུག་ཆོས་ཚོགས་བཙུགས་པ་ཡིན་པ་ཡིན་ན་ད་ང་ཚོ་ཅིག་ཆོས་ཕྱོགས་ཀྱི་བྱ་བ་དང་ཨ་ནི་ཅིག་ཡང་ཅིག་མི་མང་ལ་ཅིག་ཞབས་ཕྱི་ཞུ་ཡ་དང་འདི་ག་འདི་ག་ཡོང་ཡ་འདུག་ཟེར་ཅིག་ཁོ་རང་ང་མཁན་པོ་ཡིན་པའི་སྐབས་ལ་གི་འགྲེལ་བཤད་ཆ་ཚང་ཅིག་བརྒྱབ་སོང་། ད་བྱེད་དུས་ད་ལྟ་ཨེམ་ཆི་ལགས་ད་རེད་ཤག་ང་ཚོས་ད་བོད་ནས་གྲྭ་པ་ཡིན་པ་དང་འདི་བ་གི་ཡིག་ཆ་དང་ཆ་ཚང་ཆ་རྒྱུས་ཡོད་པ་མི་འདི་འདྲས་ཡོད་རེད། ད་ག་ནང་བཞིན་ང་ཚོས་ཆ་ཧ་རུ་བུ་རུ་བྱེད་ཀྱི་ཡིན་ཟེར་ཅིག་ཁོ་རང་གིས་སེམས་ཤུགས་ཆེན་པོའི་ཐོག་ནས་ཞུས་པ་རེད། རེད་དེ་ཡིན་ནའི་ད་དེ་བར་དུ་དེ་ནས་ང་ཚོས་ད་ཨ་ནི་ཀོ་རོ་ན་དང་དེ་འདྲས་ཀྱི་རྐྱེན་པས་ཕར་ཚུར་ཅིག་འགྲོ་ཡག་གི་ཐོག་ལ་དཀའ་ངལ་འཕྲད། ཨ་ནི་དགེ་ལེགས་ལགས་ང་གཉིས་དགེ་ལེགས་ཕྱག་མཛོད་ཡིན་པའི་སྐབས་ལ་ཡ་བི་ཟ་ཅིག་ཞུས་པ་རེད། དེ་ཡིན་ནའི་དེ་དུས་ཅིག་སྟབས་མ་ལེགས་པ་འདྲ་བ་ཅིག་སྒང་ནས་བི་ཟ་དེ་རག་ཡོད་མ་རེད། དེ་ཡིན་ནའི་དེ་རིང་དེ་ཨ་ནི་ཅིག་བི་ཟ་རག་ནས་ཨ་ནི་ཅིག་ཡོང་ཐུབ་པ་དང་ཡོང་ཐུབ་པ་ཙམ་མ་ཟད་ང་ཚོས་ཨ་ནི་གྲྭ་ཚང་གི་ཅིག་ཆོས་ཚོགས་ཚུགས་བསྡད་ཡོད་པ། ད་ག་ནང་བཞིན་ད་མང་པོ་ཅིག་ངས་ངོ་ཤེས་ཀྱི་འདུག་ད་དེ་ནི་འོ་ད་ཁོ་ཚོ་ཅིག་ཡག་པོ་རང་ངོ་ཤེས་ཀྱི་མི་འདུག་ད་ག་ད་སྔ་མ་འདི་སྐབས་ལ་གྲྭ་ཚང་ལ་འདུག་སེ་བཞུགས་བསྡད་མཁན་ད་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། གང་བྱས་ད་མདོར་བསྡུ་ན། ང་ཚོ་ལུང་པ་ག་བ་ཅིག་ལ་ཡིན་པ་ཡིན་ན་ཡང་ཚོགས་པ་ཅིག་བཙུགས་ཚར་བའི་རྗེས་ལ་ཨ་ནི་ཅིག་ཐོག་མའི་ཆ་ལ་དཀའ་ངལ་ཅིག་ཡོད་པ་དེ་ད་ཚང་མ་ལོ་གཅིག་པ་འདྲ་བོ་ཅིག་རེད། ཡིན་ནའི་ང་ཚོས་ཅིག་ག་ལེ་ག་ལེ་རིམ་པས་རིམ་པས་ཡར་རྒྱས་འགྲོ་ནས་ཆེན་པོ་ཆགས་ཆགས་རྒྱུ་ཞིག་ཅིག་རེད་མ་གཏོགས་དང་པོ་ཉིད་ནས་ཚང་མ་ཨ་ནི་ཅིག་ང་ཚོ་ག་ཟེར་བ་ད་ཅིག་གནམ་ལ་བབས་པ་ནང་བཞིན་ཅིག་ནི་ཡོང་ཡ་དེ་ཁག་པོ་རེད་དེ་རེད་པ། འོ་དེ་ཡིན་སོང་ཙང་དེ་རིང་དམིགས་བསལ་གྱི་ད་དགའ་སྤྲོ་འདྲ་བོ་དེ་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ཨ་ནི་ང་ཁ་སང་བྱས་ཙང་གྲྭ་ཚང་གི་འདུག་སེ་ཆོས་ཚོགས་བཙུགས་ཡོད་རེད། ཕྱག་མཛོད་ཕེབས་པ་རེད་ཟེར་ཡ་དེ་གོ་དུས་ངས་རིན་པོ་ཆེ་སྐུ་ཚེ་བཞུགས་ས་ཕེབས་ས་གི་ཆོས་ཚོགས་དེ་དང་ད་ལྟ་ནིའུ་ཡོག་གི་ཆོས་ཚོགས་གཉིས་ད་གཅིག་པ་འདྲ་བོ་ཞིག་ཡིན་པ་རེད་དྲན་པ་རེད། ཁ་སང་བྱེད་དུས་དེ་རེད་མི་འདུག་ཁོ་ཚོ་ས་ཆ་ཁོ་རང་རྦད་དེ་གི་ལོགས་ཀ་རེད་ཤག་འོ་དེ་ཙང་ད་གང་ལྟར་ཡང་མ་མ་ཡིན་པ་ན་ང་ཚོ་ད་ལྟ་རབ་རྒྱས་ཡོད་ས་གི་ད་ཆོས་ཚོགས་འདི་ད་གྲྭ་ཚང་ལ་ཅིག་སྤྲུལ་འདྲ་ཕེབས་མཁན་དང་གྲ་སྒྲིག་བྱེད་མཁན་དང་ད་དེ་གི་དེ་ཆ་ཚང་ང་ཚོ་གི་འདུག་སེ་ཨ་ནི་གནང་གི་ཡོད་པ། འོ་དེ་དེ་ང་ཚོ་ཆ་ཚང་ཅིག་བཀོད་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་ཆོས་ཚོགས་གསུམ་བཞི་ཙམ་ཅིག་འདུག་སེ་ཆགས་ཡང་བར་སྐབས་ཅིག་ལ་ཆོས་ཚོགས་ཁ་ཤས་ཡང་ང་ཚོའི་གྲྭ་ཚང་གི་མཚན་ཐོག་ནས་ཡོད་པ་གང་ཞིག་ལ་ཨ་ནི་ག་ལེ་ག་ལེ་ཡང་ཅིག་སྒེར་ལ་འདུག་སེ་འདྲ་བོ་ཞིག་ཆགས་བཞག་པ་འདྲ་བོ། ད་དེ་ཁོ་ཕ་གི་གི་མི་གིས་འདི་གི་གནས་སྟངས་འདི་མ་ཤེས། འདི་གི་མི་གིས་ཕ་གི་གི་གནས་སྟངས་འདི་ཡག་པོ་མ་མཁྱེན་པའི་དབང་གིས་ཨ་ནི་གཅིག་གཅིག་ལ་ད་མཐའ་གཅིག་ཏུ་ཅིག་དབང་བསྒྱུར་ཡང་བྱེད་ཐུབ་ཀྱི་ཡོད་མ་རེད། གཅིག་གཅིག་གིས་མཐའ་གཅིག་ཏུ་ཅིག་རྩིས་སྤྲོད་གནང་ཡ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན། འདི་གི་མི་གིས་ག་ཚོད་དཀའ་ལས་རྒྱབ་ཀྱི་ཡོད་པ་དེ་དཔེར་ན་ང་མཁན་པོ་ཡིན་པའི་སྐབས་ལ་ཡིན་པ་ཡིན་ན་ངས་འདི་ཆ་ཚང་ཅིག་གོ་ཡོད་མ་རེད། ཕ་གིའི་མི་གིས་ཨ་ནི་ཅིག་གཟིགས་ན་དེ་འདི་གི་ཞུ་མཁན་ཚོ་གིས་ཆ་ཚང་མ་མཁྱེན་པས། ད་དེ་འདྲའི་གང་གི་ཅིག་དབང་གིས་ཁོ་ཅིག་ཆགས་པ་རེད། ཡིན་ནའི་ད་གང་ལྟར་ཡང་ང་ཚོ་ཅིག་བོད་མི་རིགས་ཀྱི་ཅིག་ལ་རྒྱ་མཚོན་ཐུབ་ཡ་དང་། ཨ་ནི་ཅིག་དགོན་པ་གྲྭ་ཚང་གི་ཅིག་ཁོ་ཅིག་མཚོན་ཐུབ་ཡ་གི་མི་མང་ལ་མར་ཞབས་ཏོག་ཞུ་ཐུབ་ཡ་ཅིག་གི་ང་ཚོ་ཆོས་ཚོགས་ག་འདྲས་ཅིག་ཡོད་པ་ནི་སྒེར་གྱི་ཡིན་པ་ནི་སྤྱི་པའི་ཡིན་པ་ཡིན་ན་འདི་གནང་དང་གནང་བཞིན་པ་འདི་ཡང་ང་ཚོ་ཅིག་དགའ་བསུ་ཞུ་དགོས་ཡ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ད་ལྟ་རྣམ་པ་ཚོ་ད་དེ་རིང་འདི་ཡིན་པ་ཡིན་ནའི་རེད། མཁན་པོ་ཡིན་པའི་སྐབས་ལ་ད་ཚོགས་ལ་ཡིན་པ་ཡིན་ནའི་ད་ཡང་སེ་ཡང་སེ་ད་ག་རང་ཞུ་གི་ཡོད། ཨ་ནི་ང་ཚོས་ཅིག་བསམ་པ་རྣམ་དག་བྱས་ནས་ལྷག་བསམ་རྣམ་དག་བྱས་ནས་ཨ་ནི་ཅིག་ཕྱག་ལས་གནང་ཡ་དང་གཙོ་བོ་ཨ་ནི་འདིའི་ཐོག་ལ་ཡ་ཅིག་ལྷ་ཆོས་སྐྱོང་སྲུང་མའི་གི་ད་གྲོགས་འཕྲིན་ལས་དང་འབྲེལ་ནས་ང་ཚོའི་ཕྱག་ལས་འདུག་སེ་འགྲོ་གི་འདུག་མ་གཏོགས་མི་གཅིག་པོ་གིས་འཇོན་བཞག་པ་ཅིག་དང་ང་ཚོ་མི་གཅིག་པོ་གིས་འཆར་གཞི་འདིང་བཞག་པ་ཅིག་ནང་བཞིན་ཅིག་ཡོང་གི་མེད་པ་དེ་གསལ་པོ་རེད། ད་ང་ཚོ་ལས་ཀ་མང་པོ་ཅིག་ང་ཚོ་བསམ་ཡུལ་ལ་འདས་པའི་གི་བསམ་ཡུལ་ལ་སུ་གང་ལ་མ་འཁོར་བའི་གི་ང་ཚོ་ལས་དོན་མང་པོ་ཅིག་སྒྲུབ་བསྡད་ཀྱི་ཡོད་རེད། བྱས་ཙང་ད་བསམ་ཡུལ་ལ་མ་འཁོར་བའི་ལས་དོན་མང་པོ་ཅིག་སྒྲུབ་བསྡད་པ་འདི་ག་དེ་ད་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ཅིག་རང་ལ་ངོས་འཛིན་ཞུ་ཡ་རེད་མ་གཏོགས་ང་ཚོ་འཆར་གཞི་བཏིང་ནས་ང་ཚོ་འདི་ག་ལ་གྲོས་ཆོད་བཞག་ནས་ང་ཚོ་འདི་ཐོག་ལ་ཡིན་ནའི་ཕལ་ཆེར་མི་བཙུགས་ནས་ཀྱི་སྒྲུབ་བཞག་པ་དེ་འདྲ་མ་ཡིན་པ་འདུག་སེ་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། ཁ་སང་རིན་པོ་ཆེ་ལ་ཡང་ད་ག་རང་ཞུས་པ་ཡིན། ད་ང་ཚོས་ཕྱག་ལས་གནང་ཡ་དེ་ལྷག་བསམ་རྣམ་དག་བྱས་ནས་འདུག་ན་འདི་ག་ལ་ད་ཅིག་ཕྱག་དྲུག་པ་ལ་ང་ཚོས་ཅིག་ཁྲིམས་གཅོད་གནང་ཡ་ལ་མཚོན་པའི་ཨ་ནི་ཅིག་ད་ལྟ་བསྐང་གསོ་གནང་ཡ་དང་འདི་ག་གསུང་གི་འདུག་ད་འདི་ནང་ན་ཁོ་ཏན་ཏན་ཁོ་ག་ལེ་ག་ལེ་ཅིག་འགྲུབ་ཡོང་ཡ་ཅིག་ང་ཚོ་སྦག་ས་ནས་པའི་གནས་བརྟན་ཚོ་གིས་ད་ག་རང་གསུང་གི་ཡོད་རེད། བོད་ནས་ཨ་ནི་59ལ་ད་ས་ཤོར་ནས་ཚུར་ཡོང་རྗེས་ད་སྦག་ས་ལ་ཡ་རུག་རུག་བྱེད་པའི་ཁ་ཐུག་ལ་ཨ་ནི་གྲྭ་པ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་གྲྭ་ཚང་གཞན་དག་དང་མ་འདྲ་བ་ཡང་དགོན་པ་གྲྭ་ཚང་ཚགས་ཚུད་ཤོས་འདྲ་ཞིག་ལ་བརྩི་གི་ཡོད་རེད། ཚོགས་ཚོགས་ཡ་མང་ཤོས་ཡོད་མཁན་ཅིག་ཕུལ་ཡ་མང་ཤོས་ཡོད་མཁན་ཅིག་ལ་བརྩི་གི་ཡོད་རེད། འོ་དེ་ཡོང་ཡ་དེ་ག་འདྲ་ཞིག་ཡོང་བ་རེད་ཟེར་དུས་ཨ་ནི་ཐོག་མའི་ཆ་ལ་ཨ་ནི་སྦག་ས་ལ་ཨ་ནི་ང་ཚོས་ད་ལྟ་ཚེས་པ་8ལ་གྲོ་ཆོག་ཅིག་བཏང་གི་ཡོད་པ། གྲོ་ཆོག་དེ་ཚུགས་པ་རེད། བྱས་ཙང་ད་གྲོ་ཆོག་དེ་ཚུགས་དུས་ག་འདྲ་ཚུགས་པ་རེད་ཟེར་དུས་དེ་དུས་ད་རྒྱ་གར་གཞུང་གིས་ཕོགས་ཅིག་རྒྱག་གི་ཡོད་ཟེར་བ། འོ་ད་ཕོགས་རྒྱག་པ་དེའི་ནང་ནས་ཨ་ནི་ཅིག་ཇ་བཟོ་ཡ་ར་ཁ་ལག་བཟོ་ཡ་ར་དེ་ཚོ་རུག་རུག་བྱས་ནས་ཀྱི་ཨ་ནི་ཚེས་པ་8ཀྱི་གྲོ་ཆོག་དེ་ཚུགས། ཨ་ནི་འདི་ག་ནས་ཐོག་སོ་ལག་བཞག་པ་དེ་སང་ཉིན་དེ་ཚེས་པ་9ལ་ཟླ་བསྐང་དེ་ཚུགས། འོ་ད་ཚེས་པ་8ཀྱི་གྲོ་ཆོག་དང་ཟླ་བསྐང་དེ་ཚུགས་པ་ནས་བཟུང་སྟེ་གྲྭ་ཚང་དཔེ་མི་སྲིད་པའི་ཅིག་ཚོགས་ཚོགས་ཡ་དང་དེ་འདྲའི་མཐུན་རྐྱེན་གྱི་ཐོག་ལ་ཧ་ལས་པའི་གི་ནི་དཔེ་ཡག་པོ་བྱུང་སོང་། འདི་བཀའ་གནང་གི་ཡོད་རེད། བྱས་ཙང་ད་དེ་རིང་ཚོགས་གཙོ་ལགས་ཀྱིས་ང་ཚོའི་ད་ནི་མགོན་པོ་གི་བསྐང་གསོ་བཏང་ཡ་གི་བཀའ་མོལ་ཅིག་གསུང་གི་འདུག་དེ་ཡིན་ཙང་ད་ཨ་ནི་ཅིག་ཡང་རྟེན་འབྲེལ་གྱི་ཡོད་པ་ཡིན་ན་ར་ཨ་ནི་ག་འདྲ་ཡིན་ན་ད་གང་ལྟར་ང་ཚོ་སྦག་ས་ལ་དང་པོ་ཨ་ནི་ཅིག་གྲོ་ཆོག་འདི་དང་ཨ་ནི་བསྐང་གསོ་ཅིག་བཙུགས་པ་ཟླ་བསྐང་བཙུགས་པ་འདི་གའི་སྦག་ས་ལ་ཡིན་ནའི་ཨ་ནི་ཅིག་གྲྭ་ཚང་གཞན་དག་དང་མ་འདྲ་བ་ཅིག་བྱས་ནས་བྱུང་ཡོད་པ། ད་ག་ནང་བཞིན་རྒྱ་གར་ས་ཐོག་ལ་ཕེབས་ནས་ཨ་ནི་ད་འདི་ང་ཚོ་གྲྭ་ཚང་གྲྭ་པ་གཅིག་པོ་མ་ཡིན་པ་ད་གིན་ང་ཚོའི་ཨ་ནི་ཁྲི་རིན་པོ་ཆེ་སྔ་མ་བྱས་ད་འདི་ཁྲི་རིན་པོ་ཆེ་ཤར་པ་ཆོས་རྗེ་བྱས་ད་འདི་བྱང་རྩེ་ཆོས་རྗེ་རིན་པོ་ཆེ་བྱས་ཨ་ནི་ཆོས་རྗེ་རྣམ་པ་གསུམ་ཀ་ལོ་གྲྭ་ཚང་ལ་ཡ་གདན་འདྲེན་ཞུས་དང་རྒན་ཕྱག་མཛོད་རེད། དེ་དུས་འདི་ནས་ཞུས་ཨ་ནི་བཀའ་སློབ་ཞུས་པ་རེད། སྐབས་དེ་དུས་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་རེད། ད་འདི་ཁྲི་རིན་པོ་ཆེ་ཁོང་གིས་བཀའ་སློབ་གནང་བ་འདི་ནང་ལ་ཨ་ནི་ཅིག་སྒོ་མང་གྲྭ་ཚང་དཔེ་དེ་གའི་ཅིག་ཚགས་ཚུད་པོ་ཡར་རྒྱས་ཧོབ་དེ་ག་ཅིག་བྱུང་སོང་། དེ་བྱུང་ཡ་དེ་ག་འདྲས་བྱུང་སོང་ཟེར་ན་སྒོ་མང་གྲྭ་ཚང་ལ་དེ་དུས་དགོན་པའི་གི་ཨ་ནི་ཕལ་ཆེར་རྒན་གྱིས་གསུངས་པ་བྱས་ན་དགོན་པའི་གཏོར་སྒྲུབ་དེ་ཟེར་གྱི་འདུག་གཏོར་སྒྲུབ་ཚོགས་བཞག་འོ་དེ་ཚོགས་པ་ནི་དཔེ་མིག་མཐོང་ལག་ཟིན་གྱི་ནི་དཔེ་ཡར་རྒྱས་ཆེན་པོ་བྱུང་སོང་། འོ་དེ་ཡིན་སོང་ཙང་ཨ་ནི་ང་སྒེར་ལ་ཡིན་པའི་ནས་བདག་ཉིད་ཨ་ནི་རིན་པོ་ཆེ་སྙུང་གཞི་བཞེས་པའི་ཁ་ཐུག་དེ་ལ་སྨན་ཁང་ལ་ཅིག་བཅར་དུས་ཙམ་པ་དེ་ད་ག་རང་བཀའ་འདྲི་གནང་གི་འདུག་སྔོན་མ་ཡིན་ན་སྒོ་མང་གྲྭ་ཚང་གི་ཨ་ནི་འདི་ཅིག་ཚུགས་པ་རེད། འདི་ད་ལྟ་མུ་མཐུད་ནས་བྱེད་ཀྱི་ཡོད་རེད་པས་ཟེར་ཞིང་། བྱས་ཙང་ད་དེ་གི་དེ་ད་དེ་དགོན་པའི་གི་ཨ་ནི་གཏོར་སྒྲུབ་ཚོགས་ཡ་རེད། ཨ་ནི་ད་བར་སྐབས་ཅིག་ནས་ཨ་ནི་དགོན་པའི་འབུམ་ཚོགས་ཕུལ་ཡ་རེད། འོ་ད་དེ་གི་དེ་ཅིག་ཞབས་རིམ་དེ་གི་དེ་བགྲོད་པ་དེ་གི་ང་ཚོས་ཅིག་ལས་ཀ་མང་པོ་ཅིག་ང་ཚོས་ཨ་ནི་ཅིག་ད་གིན་ཞུས་པ་ནང་བཞིན་བསམ་ཡུལ་ལས་འདས་པ་གི་ནི་གནས་སྟངས་ཅིག་འདུག་སེ་ཡོང་གི་འདུག་དེ་ཡིན་སོང་ཙང་ད་ང་ཚོས་རྐང་པ་བཙུགས་ཡ་གི་ཐབས་ཤེས་ང་ཚོས་མིག་ངོས་ནས་ བྱེད་དགོས་ཡ་དེ་ང་ཚོའི་མི་གིས་བྱེད། ཨ་ནི་མི་གིས་བྱས་ནས་མ་འདང་བའི་གི་མཚམས་དེ་ནི་ཨ་ནི་ལྷ་ཆོས་སྐྱོང་སྲུང་མའི་གི་ད་ལྟའི་གྲོགས་འཕྲིན་ལས་ཡོད་རེད། བྱས་ཙང་ངས་སྔོན་མ་མཁན་པོ་རྒྱུགས་ཀྱི་བྱེད་པའི་སྐབས་ལ་ངས་ཁམས་ཚན་རྒན་ཚོ་ལ་ད་ག་རང་ཞུ་གི་ཡོད། རྒྱ་མཚོས་ཅེས་ཁམས་ཚན་འདི་གི་སྒྲིག་ལམ་དང་འདི་གི་དེ་ཁྱོད་རང་ཚོ་གིས་ག་ཚོད་བྱེད་ཐུབ་ཐུབ་ཁྱོད་རང་ཚོ་གིས་ལྟ་དགོས་རེད། ད་ཁྱོད་རང་ཚོ་གིས་བྱས་ནས་ད་ལག་མ་ཁེལ་ས་དེ་ཨ་ནི་ཁྲིམས་གཅོད་བཏང་ཡ་དང་ད་འདི་གི་དེ་གང་ལ་ཁམས་ཚན་གྱི་སྲུང་མ་ག་རེ་ཡིན་མིན་དེ་ཡིན་མ་གཏོགས་སོ་སོས་ཁྱོན་ནས་མ་བྱས་པ་བྱས་ནས་ནི་ཁྲིམས་གཅོད་བཏང་ནས་སྲིད་སྐྱོང་ལ་ཅིག་སྲུང་མ་ལ་ཅིག་བྱེད་རོགས་བྱེད་ཟེར་ལབ་ཡིན་ན་ཡང་སྲུང་མ་ཉིན་མོ་ཤོར་ཡ་འགྲོ་ཞིག་ཆགས་ཀྱི་རེད། དེང་སང་ང་ཚོ་མཉམ་དུ་དཀའ་ལས་རྒྱག་དགོས་རེད། ཁྱོད་རང་ཚོས་ནི་སྒྲིག་ལམ་དུ་ལྟ་དགོས་རེད་བསམ་འདུག་སེ་ཞུ་གི་ཡོད། དེ་ནང་བཞིན་ང་ཚོ་དེ་རིང་འདི་ནས་ང་ཚོ་གི་དཀའ་ལས་རྒྱག་པ་དང་མཉམ་དུ་ལ་ཨ་ནི་ལྷ་ཆོས་སྐྱོང་སྲུང་མ་ལ་ཅིག་གྲོགས་འཕྲིན་ལས་ཞུས་པ་ཡིན་པས་ན་ཏན་ཏན་ཨ་ནི་ཡང་ཡོང་གི་རེད། ཨོ་འདི་དགོངས་ཡང་དྲན་གྱི་ཡོད། དེ་ཡིན་ཙང་རྣམ་པ་ཚོ་ལ་འདུག་སེ་ཞུ་ཡ་འདི་གཅིག་ཡིན། ཨ་ནི་གཉིས་ནས་ད་ང་ཚོ་འདི་བ་བཞུགས་མཁན་ཨ་ནི་དགེ་འདུན་པ་ཡིན་པ་ནི་རེད། ཨ་ནི་གྲྭ་བཙུན་རྣམ་པ་ཡིན་པ་ཡིན་ནི་རེད། ད་ང་ཚོའི་ཨ་ནི་བར་སྐབས་ཅིག་ནས་འདི་བ་གི་ཅིག་ཕྱག་དངུལ་འདི་འདྲ་གི་མདུན་ནས་གྲྭ་ཚང་ལ་ཕར་བསྐུར་ཡ་དེ་ད་གྲྭ་ཚང་གཞན་པ་སུ་གང་གི་བསམ་བློའི་ནང་མ་འཁོར་བ་ཅིག་ང་ཚོས་འདུག་སེ་ཨ་ནི་ཕྱག་ལས་གནང་ཐུབ་ཡོད་རེད། དེ་གནང་བ་དེ་གིས་གྲྭ་ཚང་གཞན་པ་དེ་འདྲ་གི་སྒོ་མང་གྲྭ་ཚང་གི་བག་ལེབ་དེ་གི་མ་འདྲ་བ་ཅིག་ག་རེ་ཡོད་པ་ཡིན་ན་ཟེར་འདི་འདྲ་ཞིག་ངས་བྱུང་བ་རེད། བྱས་ཙང་ཨ་ནི་དེ་གི་མཚོན་པའི་ང་ཚོས་ཅིག་སེམས་ཤུགས་མེད་པ་མ་རེད། སེམས་ཤུགས་ཡོད་རེད། གྲྭ་ཚང་ལ་ཤ་ཞེན་མེད་པ་མ་རེད། ཤ་ཞེན་ཡོད་རེད། དེ་ཤ་ཞེན་ཡོད་ཡིན་སོང་ཙང་དེ་ང་ཚོས་ཅིག་ཚོགས་པ་བཙུགས་པ་ཡིན་པས་ནས་སྦོ་ལུག་འགྲོ་ཡ་དང་མགོ་མ་ཐུག་པ་དང་ཁུངས་མ་འཁྱོལ་བ་དེ་ནི་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་གྱི་ཡོད། དེ་ཡིན་ན་དེ་ལ་ཅིག་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱུན་ལས་རྒྱུན་ལས་རེད་དེ་རྒྱུན་ལས་ཀྱི་ལས་ཀ་གནང་ཡ་དེ་ཅིག་རྣམ་གཞག་རྒྱུན་དུ་ཅིག་གནང་ཡ། ཡང་སྐབས་སྐབས་ལ་ཅིག་ང་ཚོས་ཅིག་རུག་རུག་བྱེད་དགོས་ཡ། སྐབས་སྐབས་ལ་ཅིག་ཡང་ཅིག་འཛོམས་དགོས་ཡ། ཡང་དེ་འདྲ་ཡོད་ཡིན་ན་ཨ་ནི་དེ་འདྲ་གི་སྐབས་ལ་ཡང་ཚང་མས་ཨ་རུག་པ་རུག་བྱས་པ་ཡིན་ན་རྒྱུན་ལས་ཚོ་ཡིན་ནའི་ཅིག་སེམས་ཤུགས་འཕར་ཡ་རེད། ཨ་ནི་ད་ག་ནང་བཞིན་ཕྱི་ལོགས་ལ་རོགས་པ་བྱེད་ཀྱི་ཡིན་པ་དང་དེ་ཁོ་ཚོ་ཆོས་ཚོགས་དེ་ཚགས་ཚུད་པོ་ཞེ་པོ་འདུག་དེ་འདྲའི་དཔེར་ན་ད་འདིར་ང་ཚོས་སྨོན་ལམ་དང་འདི་ག་དེ་ཅིག་གྲ་སྒྲིག་གནང་ཡ་དེ་ལ་ཡང་མི་མང་པོ་ཅིག་ཡོང་འཕྲོ་ཡ་དེ་ལས་ཀ་དེ་ཚགས་ཚུད་པོ་ཞེ་པོ་ཞིག་འདུག་གསུང་གི་འདུག་བ། དེ་ནང་བཞིན་ད་ང་ཚོ་ལས་ཀ་དེ་ཚགས་ཚུད་པོ་ར་ཞིག་ཐོག་ན་ཨ་ནི་མི་ཟེར་དེ་ད་ཁོ་ཅིག་དཔལ་འབྱོར་ཡོད་པ་ཡིན་ན་ཁོ་ཅིག་རང་བཞིན་གྱིས་ཅིག་བཏང་ཡ་ལ་ཨ་ནི་ཅིག་སེར་སྣ་མེད་པ་དེ་འདྲ་ཅིག་ཏན་ཏན་ཡོང་གི་རེད། དེ་སོང་ཙང་ཁོ་ཅིག་རོགས་རམ་བྱེད་ཡ་ལ་ཡོང་ཡ་ལ་ང་རང་ཚོའི་ངོས་ནས་ཡང་ཅིག་ཚགས་ཚུད་པོ་དང་ཧ་རུ་བ་རུ་བྱེད་དགོས་ཡ་དེ་གི་ཡང་གནས་སྟངས་དེ་གལ་ཆེན་པོ་ཡོད་རེད། ཨོ་དེ་འདྲ་ཞིག་ཨ་ནི་དྲན་གྱི་ཡོད། ཨ་ནི་གཉིས་པ་དེ་ལ་ད་ང་ཚོས་དགེ་འདུན་པ་ཚོ་ཡིན་པ་ནས་ཨ་ནི་ཅིག་ང་ཚོ་ཅིག་ཆོས་ཚོགས་བཙུགས་པ་རེད་ཟེར་ཡ་དེ་ཡིན་ནའི་རེད། དེ་མིན་དེ་ང་ཚོ་སྒེར་གྱི་ཅིག་ཞུགས་ཡོད་པ་ཡིན་ནའི་རེད། ད་ང་ཚོ་དགོངས་པ་བཞེས་ཕྱོགས་དེ་ང་ཚོ་དཔེ་ཆ་ནང་ལ་གསུངས་བཞག་པའི་གི་ད་ཅིག་རང་དོན་གྱི་དགོས་པ་ཅིག་ཡོད་ཡ། གཞན་དོན་གྱི་དགོས་པ་ཅིག་ཡོད་ཡ། གཉིས་དོན་ཡོད་དགོས་ཡ། དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ནང་བཞིན་ད་ང་ཚོ་དགེ་འདུན་པའི་གནས་སྟངས་ནས་ཕར་ཟུར་བསྡད་པ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དེ་ལ་ཅིག་སོ་སོ་ད་ཁྱིམ་ཚང་ཆགས་བསྡད་ཡོད་སོང་ཙང་ཡང་ཅིག་རང་སོ་སོ་ལ་དགོས་པའི་གི་ཅིག་དཔལ་འབྱོར་སྒྲུབ་དགོས་ཡ་དེ་ཡང་གལ་ཆེན་པོ་རེད་ལ། དེ་དང་མཉམ་དུ་ལ་ང་ཚོས་ཅིག་གཞན་ལ་ཅིག་ཕན་ཐོགས་ཡ། ཨ་ནི་ཅིག་ལུང་པ་དེ་གི་མི་ཚོ་ལ་ཡང་ང་ཚོས་ཅིག་ཕན་ཐོགས་ཡ་ཅིག་ག་རེ་གནང་ཐུབ་ཡ་འདུག་དེ་གི་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཐོག་མའི་ཆ་ལ་ང་རང་ཚོ་འདི་པར་ཡོང་མཁན་ཚོ་ཡིན་པ་ན་ད་དང་པོ་དྲང་པོ་མ་བྱས་པའི་སོ་སོ་རྐང་པའི་སྒང་ལ་ལངས་ཐུབ་ཡ་བྱེད་ཡ་དེ་གལ་ཆེན་པོ་རེད་བ། ད་སོ་སོ་རྐང་པ་སྒང་ལ་ལངས་ཐུབ་ག་རེ་ཅིག་ཆགས་ཚར་བའི་མཇུག་དེ་ལ་ཨ་ནི་དེ་དང་མཉམ་དུ་ལ་ད་ཅིག་ད་གིན་ཞུས་པ་ནང་བཞིན་ད་རྣམ་པ་ཚོ་གྲྭ་ཚང་ལ་དུས་ཚོད་ཕྱག་རོགས་གནང་བ་དེ་ནང་བཞིན་གྱི་ཡང་ང་ཚོ་ཏོག་ཙམ་ཏོག་ཙམ་ཅིག་ཨ་ནི་ཅིག་གཞན་ལ་ཡང་ཅིག་ཕན་ཐོགས་འདྲ་པོ་གནང་ཡ། ད་དེ་ཡང་དཔལ་འབྱོར་གྱི་ཆ་ནས་ཕན་ཐོགས་གནང་བ་ཡིན་ནའི་རེད། ཨ་ནི་ཅིག་དེ་མ་ཡིན་པའི་ང་ཚོས་ཅིག་ཕན་ཐོགས་གནང་དགོས་ཡ། ད་ཅིག་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་པས་ན། ད་ང་ཟླ་ཉིན་ང་ཚོས་འདི་ནས་ཨ་རི་དང་ད་ལྟ་ཡུ་རོབ་ངོས་ཕྱོགས་ནས་ཨ་ནི་ཁོ་ཚོ་སློབ་ཕྲུག་ཕལ་ཆེར་བཅུ་གྲངས་ཤིག་རེད་པས། དེ་ཅིག་སླེབས་ནས་ཕ་གི་བོད་སྐད་སྦྱངས། ཟླ་བ་གཅིག་ཙམ་ཅིག་ལ་བོད་སྐད་སྦྱངས། ནང་ཆོས་སྦྱངས། ཨ་ནི་དེ་འདྲའི་འདུག་སེ་གནང་སོང་། བྱས་ཙང་ད་འདི་ནས་ཕར་སློབ་ཕྲུག་མང་པོ་ཅིག་སྐད་བཏང་ཡ་དེ་ཨ་ནི་འདི་བ་རང་ང་ཚོ་ཅིག་ཡོད་པའི་ཁ་ཐུག་དེ་ལ་ཡང་ཁོ་ཚོ་ལ་ཅིག་རོགས་པ་འདྲ་པོ་ག་རེ་བྱེད་ཡ་འདུག་ག་གཞན་མ་བྱུང་ན་སྤུ་གུ་གཅིག་ལ་ང་ཚོ་ཅིག་ཨ་ནི་ཅིག་ཀ་ཁ་འདྲ་ཞིག་ལབ། བོད་སྐད་འདྲ་ཞིག་ལབ་ཐུབ་པ་ཡིན་པ་ཡིན་ན་ད་འདི་ང་ཚོ་གི་ལས་འགན་འདི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ལབ་པ་ཡིན་ན་ང་ཚོའི་དུས་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་འདི་བོད་སྐད་ལས་ལྷག་པ་ཅིག་གི་སྐད་ཡིག་གཞན་པ་ནང་ལ་ཡོད་མ་རེད་ཟེར་གསུང་གི་འདུག་བ། བྱས་ཙང་ད་འདི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་ད་ཅིག་ཆ་ཚང་ཅིག་མ་ཡོང་བ་ཡིན་ན་ཡང་གང་ཅི་བསྟན་པ་ལ་ཤ་ཞེན་ཡོད་མཁན་གྱི་མི་ཅིག་ཆགས་པ་ལ་བོད་སྐད་དང་བོད་ཡིག་འདི་ཀློག་མ་ཤེས་པ་ཡིན་པ་ཡིན་ན་ཏོག་ཙམ་ཅིག་ ཆ་ཚང་ཅིག་ཡོང་ཡ་ཁག་པོ་རེད་དེ་ཤག་དེ་ཡིན་ཙང་ད་ངས་རང་དོན་གྱི་དགོས་པ་ཞུ་ཡ་དེ་ད་རང་རང་སོ་སོ་ལ་དཔལ་འབྱོར་ཅིག་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་ཆོས་ཚོགས་བཙུགས་པ་ཡིན་ན་ཆོས་ཚོགས་ལ་དགོས་ཡ་གི་པེ་ཤ་ཅིག་སྒྲུབ་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཆོས་ཚོགས་འདིའི་སྟེང་ནས་ཨ་ནི་ང་ཚོ་བོད་རིགས་མི་མང་ཅིག་ལ་ཞབས་འདེགས་ཞུ་ཡ་ག་རེ་འདུག་ད་ནང་བཞིན་བོད་རིགས་མ་ཡིན་པའི་གི་མི་མང་ལ་ང་ཚོ་ཅིག་ཞབས་ཏོག་ཞུ་ཐུབ་ཡ་ག་རེ་ག་རེ་འདུག་དེ་གི་དེ་ཨ་ནི་ཅིག་ཞུ་ཡ་གི་ཅིག་དགོངས་པ་འདྲ་པོ་བཞེས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བྱས་འོ་དེ་ཅིག་ཨ་ནི་ཅིག་ཞུ་ན་ཨ་ནི་བསམ་སོང་། གཞན་ཨ་ནི་རྣམ་པ་ཚོ་ད་དེ་རིང་འདུག་སེ་མཇལ་བྱས་ང་ཚོ་འདུག་སེ་ཐུག་པ་དེ་དཔེ་མི་སྲིད་པ་དགའ་པོ་བྱུང་། གང་ཡིན་ཟེར་ན་ད། ས་ཐག་བཅད་པ་ཡིན་པས་ན་ད་ཁ་སང་ང་ཚོ་གནམ་གྲུ་ནང་དུ་ཆུ་ཚོད་15་16་ཙམ་གནམ་གྲུ་ནས་ཡོང་བ་རེད། ཨ་ནི་དུས་ཀྱི་ཆ་ནས་ཆ་བཞག་གི་ཡིན་པས་ན་ད་ཨ་ནི་བར་སྐབས་ད་རྣམ་པ་ཚོ་རྒྱ་གར་ལ་ཕེབས་མཁན་ཁ་ཤས་ཅིག་ང་ཚོ་འདུག་སེ་ཐུག་བསྡད་རེད་མ་གཏོགས་ཨ་ནི་མ་ཐུག་པ་ཅིག་ཡུན་རིང་པོ་ཆགས་བསྡད་པ་ཨ་ནི་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་གི་དེ་ང་ཚོ་ཅིག་རུག་རུག་ཅིག་བྱས་ན་ཟེར་དུས་མི་རེ་རེ་རྩ་ལ་འགྲོ་ནས་ཀྱི་ང་ཚོ་ཅིག་ཐུག་ཡ་དེ་ཁག་པོ་རེད་དེ་རེད་པ། བྱས་ཙང་འདི་འདྲས་ཀྱི་ང་ཚོ་ཅིག་སྐྱིད་སྡུག་འདྲ་ཞིག་ཨ་ནི་ཁོ་ཡོད་པ་ཡིན་ན་ཨ་ནི་དེ་འདྲས་སྒང་ལ་ཅིག་མཉམ་དུ་འདྲ་པོ་རུག་རུག་འདྲ་པོ་བྱས་པ་ཡིན་ན་ང་ཚོ་ཡ་ཅིག་མིའི་ལུང་པ་ལ་སླེབས་པ་ཙམ་དུ་མ་ཟད་མི་འདི་འདྲ་འདི་འདྲ་ཞིག་ཨ་ནི་ཐུག་སོང་ཟེར་ཡ་ཞིག་དང་རྣམ་པ་ཚོ་ཡིན་པ་ཡིན་ནའི་ད་ཅིག་ང་ཚོའི་ཅིག་གྲྭ་ཚང་ནང་ཚོ་ཅིག་ལས་སྣེ་འདྲ་ཞིག་དང་ང་ཚོའི་འདྲ་པོ་ཞིག་ཡིན་ནའི་ཨ་ནི་མཁན་ཟུར་འདྲ་དུ་ཆགས་ཚར་རེད་དེ། ཡིན་ནའི་ད་ཁོ་སྒོ་མང་གྲྭ་ཚང་གི་ཁོ་རང་བཞིན་ལ་བསྡད་ཡོད་མ་རེད་པ། ཨོ་དེ་ཡིན་སོང་ཙང་ཨ་ནི་འདི་འདྲའི་གི་ཆ་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཕར་ཚུར་ཅིག་དགའ་པོ་ཉེ་པོ་འདྲ་པོ་ཅིག་ཡོང་ཡ་སེམས་ལ་ཡིན་པ་ཡིན་ན་ད་ཅིག་སྐྱིད་པོ་འདྲ་པོ་ཅིག་ཡོང་ཡ་དེ་ད་དེ་ཡང་ང་ཚོའི་ཅིག་འབྲས་བུ་ཅིག་རེད་དེ་བ་རེད། དེ་ཡིན་སོང་ཙང་ཨ་ནི་ཅིག་ཆོས་ཚོགས་ཡོད་དགོས་ཡ་དང་ཆོས་ཚོགས་དེའི་བརྒྱུད་ནས་ང་ཚོ་ཅིག་ཕྱག་ལས་གནང་དགོས་ཡ་དང་ཨ་ནི་དེ་གི་དེ་ད་ཆ་ཚང་ལོག་ང་ཚོ་ཅིག་གལ་ཆེན་པོ་རེད་ཟེར་ད་ཨོ་དེ་ཞུ་ཡ་ཡིན། ཨ་ནི་ལྷག་དོན་དུ་ད་རྣམ་པ་ཚོས་ཨ་ནི་ང་དུས་རྒྱུན་ད་ཕ་གི་སྡེ་བའི་ཁ་ཐུག་དེ་ལ་ད་ཁོ་རང་ཚོས་འདི་བ་འགྲོ་བསྡད་མཁན་ཨ་ནི་ཕ་གི་རྒྱ་གར་རང་ལ་ཡོད་བསྡད་མཁན་ད་གང་ཅི་གྲྭ་པའི་གནས་སྟངས་ལ་ཟུར་བསྡད་མཁན་དེ་འདྲས་ང་ཐུག་ག་ཡོང་དུས་ངོ་གནོང་གནོང་འགྲོ་ཕྱིན་ནས་ད་ཅིག་ད་གྲྭ་པ་ནི་ཁུངས་འཁྱོལ་མ་སོང་ཟེར་ཡ་འདྲ་འདི་ཅིག་བྱེད་ཀྱི་འདུག་དེ་ངས་ཁོ་ཚོ་གང་ག་ལ་ད་ག་རང་ལབ་ཀྱི་ཡོད། ད་ཡིན་ན་འགྲིག་གི་ཡོད་རེད། ད་ཁྱེད་རང་ཨ་ནི་གྲྭ་པ་མཚན་ཉིད་ཚང་བ་ཅིག་མ་ཡོང་བ་རེད། ཡིན་ན་ཡང་ནང་པ་མཚན་ཉིད་ཚང་བ་ཅིག་བྱས་ནས་བསྡད་དགོས་རེད་ད། ཁྱེད་རང་གྲྭ་པ་ནས་ཟུར་ཡོད་རེད་མ་གཏོགས་ནང་པ་ནས་ཟུར་པ་ཆགས་ཡོད་མ་རེད། བྱས་ཙང་ནང་པའི་གི་ཨ་ནི་ཅིག་ང་ཚོས་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པའི་གི་ཨ་ནི་ཅིག་ང་ཚོས་འདི་ཅིག་སྲུང་ནས་བསྡད་ཐུབ་ཡ་དང་། ཡང་ཅིག་ང་ཚོ་གྲྭ་པ་ནས་ཕར་ཅིག་ཕེབས་ཚར་དུས་ཙམ་པ་ང་ཚོ་བོད་པའི་གཏམ་དཔེ་ལ་ཁྱི་ལྕགས་ཐག་ནང་སླེབས་པ་ནང་བཞིན་ཟེར་ཅིག་གང་བྱུང་མང་བྱུང་བྱེད་མཁན་ཅིག་དེ་འདྲས་ཆགས་བསྡད་མཁན་དེ་འདྲས་ཡོད་རེད། དེ་འདྲས་མ་ཆགས་པ་ཅིག་བྱེད་དགོས་རེད་ཟེར་ནས་འདི་ཞུ་གི་ཡོད། བྱས་ཙང་ད་རྣམ་པ་ཚོས་འདི་བ་ཡོད་མཁན་ང་ད་ཁ་སང་འདི་བ་ཨ་ནི་ཞིག་ང་རང་མིང་ལ་ཁ་སང་དྲན་ཐོག་ལ་སྔ་མ་སྔ་མ་འདུག་སེ་ཕེབས་མཁན་འདི་ག་འདྲ་ག་འདྲ་ཡོད་རེད་ཟེར་ནས་ཅིག་སྐད་ཆ་རེ་དྲིས་དུས་ཙམ་པ་མང་ཆེ་སྐྱིད་སྡུག་ཡག་པོ་རེད་དེ་ཤག་བྱས་ཙང་ད་ང་ཚོས་ཨ་ནི་ཆང་ཚོད་མེད་འཐུང་ནས་ཀྱི་ཅིག་ར་བཟི་ནས་སྐྲག་ལངས་པར་བའི་ཉལ་བསྡད་མཁན་དེ་འདྲས་ཨ་ནི་མ་ཡིན་པ། ཅིག་མི་ལ་མགོ་སྐོར་བཏང་བྱས་པས་དེ་འདྲས་བྱེད་མཁན་དེ་འདྲས་མ་ཡིན་པ། ད་ག་ནང་བཞིན་ཅིག་མི་ཡོངས་རྫོགས་རྩ་ནས་ཅིག་བུ་ལོན་ལེན་ཕར་བུ་ལོན་ལེན་དེ་ལེན་ཅིག་སང་ཉིན་དེ་མི་འདི་རྩ་ལ་ཐུག་མི་ཡོང་གནངས་ཉིན་མི་འདི་རྩ་ལ་ཐུག་མི་ཡོང་ཆགས་བསྡད་མཁན་དེ་འདྲས་ཡོང་ཡ་གནས་སྟངས་ཅིག་ཡོད་དེ་འདྲས་མ་ཡིན་པ། ད་གང་ལྟར་ཅིག་སོ་སོ་ཅིག་དེ་ནས་ཡོད་མཁན་གྱི་ད་མི་ནང་བཞིན་ཅིག་གི་ཧྲ་ཐག་ཐག་འདྲ་བོ་ཅིག་ཨ་ནི་སྒོར་མོ་ཅིག་དུང་ཕྱུར་མང་པོ་གི་བདག་པོ་ད་ང་ཚོ་བྱ་ཡ་ཁག་པོ་རེད། དེ་ཡིན་ནའི་ཁོ་མི་སོ་སོ་རང་ཁ་རང་གསོ་ཅིག་བྱེད་ཐུབ་མཁན་ཕལ་ཆེར་རེད། དེ་ཤག་དེ་ཡིན་སོང་ཙང་ཨ་ནི་རྣམ་པ་ཚོས་ད་ཅིག་གྲྭ་པ་ནས་ཟུར་ཚར་མཁན་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ནང་པ་མཚན་ཉིད་ཚང་བ་ཅིག་ནང་ནས་བཞུགས་དགོས་ཡ། རྣམ་པ་ཚོ་སྔ་མ་ནས་ཕྱག་དཔེ་ལྟ་མྱོང་བ་ཡིན་སོང་ཙང་ཨ་ནི་ཅིག་དཔེ་ཆ་དེ་འདྲ་ཅིག་ཀློག་གི་ཀློག་གི་བཞུགས་པ་ཡིན་པས་ན་ད་རྗེས་མ་ཡང་ལོ་ཡག་ཚོད་སླེབས་ནས་ད་ཁོ་རང་ཅིག་ཁ་ཐུག་དེ་ལ་ད་རོགས་པ་ཡག་ཤོས་འདི་ང་ཚོ་བོད་པ་ལ་ཨ་ནི་མ་ཎི་འདོན་ཡ་དང་སྐོར་ར་སྐོར་ཡ་དང་ཕྱག་དཔེ་ལྟ་ནི་གི་ད་ཅིག་སེམས་ལ་ཡ་ཨ་ནི་བདེ་སྐྱིད་ཡོང་ཡ་གི་ཐབས་ལམ་ཅིག་ཡ་འདི་ཆགས་བསྡད་པ་རེད། དེ་ནས་སོང་ཙང་ཨ་ནི་ཅིག་ཕྱག་དཔེ་དེ་འདྲ་ལས་ཅིག་ལས་སླ་པོ་ད་ང་ཚོ་ཐེངས་མ་གཅིག་ཀློག་ནི་གི་གོ་ད་གོ་གི་མ་རེད་དེ། ཡིན་ནའི་ཐེངས་མ་གཅིག་ཀློག་གཉིས་ཀློག་གསུམ་ཀློག་པ་ཡིན་ན་ཏན་ཏན་ལས་སླ་རུ་བྱས་ནས་ནི་ཅིག་གོ་བ་ཡག་རུ་ཡག་རུ་ཏན་ཏན་མ་ཚར་ཅིག་ཡོད་རེད། དེ་ཡིན་སོང་ཙང་ཡིན་ན་རྣམ་པ་ཚོ་ཅིག་རྣམ་པ་མཚན་ཉིད་ཚང་བ་ཅིག་བྱས་བྱས་ཨ་ནི་དེའི་ཐོག་ལ་ཅིག་སྤུ་གུ་ཚོ་ལ་ཡིན་པ་ཡིན་ནའི་ཅིག་ང་ཚོ་ཅིག་ལས་འབྲས་ཀྱི་སྐོར་འདྲ་པོ་ཨ་ནི་ཅིག་དགེ་སྡིག་གི་སྤང་བླང་གི་སྐོར་འདྲ་པོ་དེ་འདྲས་ཅིག་ཨ་ནི་བཤད་ནས་གང་ཅིར་འཛིན་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ད་ང་ཚོ་ཅིག་སྤུ་གུ་ལ་ཅིག་སྐད་ཡིག་ སྦྱང་ཡ་དེ་ཚོ་ཡིན་པས་ནས་ད་ང་ཚོ་སློབ་གྲྭ་ནང་བཞིན་འཛིན་གྲྭ་ནང་བཞིན་ཚོགས་བྱས། ད་དེ་རིང་ཆུ་ཚོད་འདི་ནས་འདི་བར་དུ་ངས་ཁྱོད་བོད་སྐད་ལབ་ཀྱིན་ད་ཟེར་ལབ་ཡིན་ན་སྤུ་གུ་གི་སེམས་ཁམས་ལ་ཡང་དེ་ཏག་ཏག་རན་གྱི་ཡོད་མེད་དེ་ཕལ་ཆེར་ངས་ཁག་པོ་རེད་ཞིག་མཐོང་གི་ཡོད། ཡིན་ན་ཡང་ཕ་མ་གཉིས་མཉམ་དུ་ཡོད་པའི་སྐབས་དུས་དེ་ལ་ཁྱེད་རང་ཚོ་ནང་ལོགས་ལ་སྐད་ཆ་བཤད་དུས་དེ་ནི་བོད་སྐད་རང་བཤད་པ་དང་སྤུ་གུ་ལ་ཕར་གོ་ན་མ་གོ་ན་ཨོ་ཅ་ལག་འདི་ཁྱེར་ཤོག་འདི་ཕ་གིར་བཞག་ཨ་ཟེར་ཡ་གི་དང་པོ་བོད་སྐད་འདི་ལ་ཨ་ནི་གཉིས་པ་འདི་ལ་ཅིག་གོ་གི་མི་འདུག་ན་ཨ་ནི་ཅིག་སྐད་ཡིག་དེ་འདྲའི་ཐོག་ནས་བེད་སྤྱོད་བྱས་པ་ཡིན་མིན་ན་སྐད་འདི་ཁོ་དཔག་བསམ་བཞག་ནས་རྗེས་མ་ཆེན་པོ་འདྲ་ཆགས་ནས་ཀྱི་ཅིག་བོད་སྐད་སྦྱང་བའི་ཁ་ཐུག་དེ་ལ་ལས་སླ་རུ་ཞེ་དྲག་འགྲོ་གི་རེད། བྱས་ཙང་དེ་ཡིན་སོང་ཙང་ཨ་ནི་རྣམ་པ་ཚོ་དུས་རྒྱུན་ནས་ཅིག་ནང་ཚང་ནང་ལ་ཨ་ནི་ཅིག་བོད་སྐད་རང་བེད་སྤྱོད་ཤུགས་ཆེ་གནང་ཐུབ་ཡ་གི་དེ་འདྲ་དགོངས་པ་བཞེས་རོགས་གནང་། ཨོ་དེ་ནས་ཞུ་ཡ་ཡིན། ད་གང་ཅི་ལྷག་དོན་དུ་ད་ད་ལྟ་ང་ཚོའི་ཨ་ནི་གྲྭ་ཚང་གི་ད་ཆོས་ཚོགས་ག་ཚོད་མང་བ་ཡོད་པ་ཡིན་ནའི་དེ་ཨ་ནི་ཁོ་སྐྱོན་ཆ་ཞེ་དྲག་ཡོད་མ་རེད། བྱས་ཙང་ད་ཆོས་ཚོགས་བཙུགས་པའི་དགོས་དོན་གཙོ་བོ་དེ་ད་གིན་ཞུས་པ་ནང་བཞིན་ང་ཚོ་གྲྭ་ཚང་ལ་དགོངས་པ་གཅིག་བཞེས་དགོས་ཀྱི་ཡོད་རེད། དེའི་ཆོས་ཚོགས་རང་ཁ་གསོ་ཡ་གི་ཅིག་དགོངས་པ་གཅིག་བཞེས་དགོས་ཀྱི་ཡོད་རེད། ཡིན་ནའི་ཆོས་ཚོགས་དེའི་བརྒྱུད་ནས་གཞན་པ་ལ་ང་ཚོ་ཨ་ནི་ཕན་ཐོགས་འདི་ཐུབ་སོང་འདི་བྱས་ཡིན་འདི་འདྲ་བྱེད་ཀྱི་ཡོད་ཟེར་ཡ་གི་ཡང་ཅིག་ཕྱག་ལེན་པས་ནས་དེ་གྲུབ་ཐོབ་ནང་ལ་ཅིག་ཡོང་དགོས་ཀྱི་ཡོད་རེད། ད་ང་ཚོ་དེ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་འདི་འདྲའི་འདྲ་ཞིག་ཨ་ནི་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལྷག་དོན་དུ་ད་ད་ལྟ་ང་ཚོའི་དམིགས་ཡུལ་ནང་དགོངས་པ་བཞེས་ཕྱོགས་དེ་ཆོས་ཚོགས་འདི་བརྒྱུད་ནས་ང་ཚོ་ཅིག་ད་ཕ་གཞན་ལ་ཡང་ཅིག་ཆོས་ཀྱི་བསླབ་བྱ་དེ་འདྲ་ཁྱབ་སྤེལ་བྱེད་ཡ་ལྟ་བུ་དང་ཨ་ནི་མི་མང་ལ་ཅིག་ང་ཚོ་ཅིག་སྤྱོད་པ་བཟང་པོ་ཅིག་ཡོང་ཡ་ལ་ཅིག་སོ་སོའི་ངོས་ནས་ཅིག་ལས་འགུལ་དེ་འདྲ་ཅིག་བྱེད་ཐུབ་ཡ་གི་ཐོག་ལ་དགོངས་པ་གཙོ་བོ་བཞེས་པ་ཡིན་པས་ན་ཨ་ནི་ང་ཚོ་དཔེ་ཆ་ནས་གསུངས་པ་ནང་བཞིན་གཞན་དོན་བྱས་པ་ཡིན་ན་རང་དོན་ཞོར་ལ་འགྲུབ་ཀྱི་རེད་ཟེར་ཡ་གི་དེ་གནས་སྟངས་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འོ་དེ་ཡིན་སོང་ཙང་ད་ཚང་མ་ལོ་ཨ་ནི་ད་ལྟ་ང་ཚོའི་ཆོས་ཚོགས་བཙུགས་ཐུབ་པ་དེ་ལ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ད་ང་ཚོ་དེ་ལམ་ལྷོང་ཡོང་ཡ་ལ་ང་ཚོ་ཅིག་གསོལ་བ་སྨོན་ལམ་ཨ་ནི་འདེབས་ཀྱི་ཡོད། འོ་དེ་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ་གནང་།